ད་ངའི་མིང་ལ་རྣམ་རྒྱལ་ནང་ལོ་ཡིན་ར། ང་སི་ཨེ་ཊལ་ནང་ལ་ལོ་2005་ལ་འབྱོར་སོང་། དེ་ལ་ད་ལོ་18་འགྲོ་འདུག་ཨ་ནི་ད་སི་ཨེ་ཊལ་ལུང་པ་སྐྱིད་པོ་བྱས། དེའི་སྒང་ལ་ང་རང་གི་སྤུ་གུ་གཉིས་བྱས། ད་ཡུལ་ལྗོངས་ཁོ་རང་གི་དཔེ་སྐྱིད་པོ་བྱས་ཏེ་ཡག་པོ་བྱས་ནས་དེ་ད་རྒྱུན་རིང་པོ་དེ་གི་འཆར་གཞི་བྱས་ཏེ་ཡོང་ཡིན་ར། ཨ་ནི་དེ་ནས་ད་བང་རིམ་གྱི་ད་ངེད་ཀྱི་ཧ་སི་བེན་བཟའ་ཟླ་ཡིན་ནའི་གི་རྒྱུན་ལས་ནང་ལ་ཕྱག་ལས་གནང་རེད། དེའི་སྒང་ལ་ང་རང་ཡིན་ནའི་ད་རྒྱུན་ལས་ད་སུ་ཡིན་པ་ཡིན་ནའི་གི་དངུལ་བསྡུ་རུབ་བྱེད་ཡས་དང་ཡང་ཞལ་འདེབས་དེ་འདྲ་རྒྱག་ཡས་ལ་ང་རང་ཐེ་ཚོམ་གྱི་མེད་ར། ཨ་ནི་རྒྱུན་ལས་ཚང་མས་ཕྱག་ལས་གནང་རྒྱུ་དེ་ལ་རྒྱབ་སྐྱོར་ད་ལྟ་བར་དུ་བྱེད་བསྡད་ཡིན། ད་ད་ལོ་ང་ད་ངའི་རྒྱུན་ལས་ལོ་2024་ནས་2026་བར་དུ་གི་ད་རྒྱུན་ལས་དེ་ནང་ལ་ཡོད། ཨ་ནི་དེའི་མཉམ་དུ་ཨ་ནི་རྒྱུན་ལས་ཀྱི་ད་ང་ལ་དེ་ཊ་རསི་ཊི་བྱས་ནས་ང་ཚོགས་གཙོ་བྱེད་རོགས་བྱེད་ལབ་དུས་ད་ངས་ཡིན་ད་ཡིན་ར། ཨ་ནི་ད་ལྟ་དུས་ཚོད་དེ་ལ་ད་ལོ་གཉིས་ང་རང་ད་ག་རང་ལ་དཀའ་ལས་རྒྱག་ཡ་ཡིན་ར། ད་ད་ལྟ་རྒྱུན་ལས་ནང་ལ་ང་ཚོ་མི་དགུ་ཡོད་ར། ཨ་ནི་ད་ང་ཚོ་ད་ལྟ་ཕོམ་ད་རྒྱུན་ལས་ཆགས་ནས་ད་ཟླ་བ་གཉིས་ཅིག་འགྲོ་གི་ཡོད་རེད། དེའི་བར་དུ་ད་ང་ཚོ་ད་ཚོགས་འདུ་ཚོགས་ཡ་ད་ཚང་མ་གི་ད་ཧ་རུ་བ་རུ་བྱས་བྱས་ང་ཚོ་ད་ལྟ་རྒྱུན་ལས་ལེན་པ་དང་དེ་བིལ་དེ་པཱ་སི་བྱེད་དུས་ཀ་ནས་གཅིག་བྱེད་དུས་ཀ་ནས་ང་ཚོ་གི་གོ་སྐབས་བཟང་པོ་བྱས། གཅིག་བྱེད་དུས་ང་ཚོ་རྟེན་འབྲེལ་བཟང་པོ་བྱས་ངེད་ཀྱི་བསམ་གྱི་འདུག་ར། ཨ་ནི་ད་ལྟ་ང་ཚོ་གི་རྒྱུན་ལས་ཀ་ཏོ་ཚོགས་ཁང་ཅིག་རག་ཡ་གི་ང་རང་ལ་རེ་བ་ཆེན་པོ་ཅིག་ཡོད། རེ་བ་དང་མཉམ་དུ་ད་མི་མང་གི་རྒྱབ་སྐྱོར་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཁང་པ་འདི་ད་དང་པོ་ཁང་པ་ང་ཚོ་ད་ཚོགས་ཁང་སྤྱི་ཁང་ག་རེ་སོང་བ་ཡིན་ནའི་འདི་གི་ད་བ་ཇེ་ཊི་འདྲ་བོ་ཅིག་ཡོད་ར། འདི་ང་ཚོས་གི་བསམ་བློ་བཏང་དུས་ཀ་ནི་ས་ཡ་གཅིག་དང་ཕྱེད་ཀ་ད་ཡིན་གཅིག་མིན་གཅིག་དགོས་འདུག་ད་སྤྱི་བཏང་ནས་ད་སི་ཨེ་ཊལ་འདི་ལུང་པ་གོང་ཆེ་ཅིག་ག་དུ་ཆགས་ཀྱི་ཡོད་རེད། ལོ་རེ་ལོ་རེ་ལ་ད་ཁང་པའི་གི་གོང་དེ་ཡར་འཕར་འགྲོ་གི་ཡོད་ར། ད་འདི་ཛ་དྲག་ག་རེ་ཆགས་ཀྱི་ཡོད་ལབ་ན། ད་ལྟ་ང་ཚོ་ད་འགུལ་སྐྱོད་མ་རྒྱག་པ་ཡིན་ན་ད་དེ་ཡང་ང་ཚོ་ཨའུ་ཊི་པ་རའི་སི་ཆགས་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་ར། ད་དེ་དང་པོ་ང་ཚོའི་བེང་ནང་ལོགས་ད་ལྟ་དངོས་གནས་རྒྱུན་ལས་མང་པོ་ཅིག་གིས་སྐུ་ལས་བརྒྱབ་ནས་འབུམ་བཞི་ཅིག་འདུག་ང་ཚོའི་གི་ང་རང་ཚོའི་གི་ད་དངུལ་ཁང་ནང་ལོགས་ར། ད་དེའི་སྒང་ལ་ད་ཁྲིམས་འཆར་དེ་པཱ་སི་བྱེད་དུས་ཀ་ནས་འབུམ་བཞི་དང་སྟོང་ཕྲག་32་ཅིག་སླེབས་དུས་ཀ་ནས་ད་ང་ཚོ་མཉམ་དུ་བསྡོམས་པ་ཡིན་ན་འབུམ་བརྒྱད་དང་སྟོང་ཕྲག་32་ཅིག་ཡོད་པའི་བཟོ་འདྲ་ཅིག་དེ་ཡོད་རེད་དེ། ཡིན་ནའི་ད་དེ་གཅིག་ལྟ་དུས་ད་མང་པོ་འདྲ་བོ་ཅིག་ཡོད་རེད་དེ། ཡང་ཁང་པའི་གོང་ཚུན་ཚོད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཅིག་ཞུ་ཡས་ཡིན་ར། ཨ་ནི་དེའི་སྒང་ལ་ད་ང་རང་ཚོས་ཀྱི་ལོ་རེ་རེ་ལ་ང་རང་ཚོ་ཨོ་པ་རེ་ཊིང་བ་ཇེ་ཊི་ཅིག་གི་སྐོར་བ། ད་ལྟ་སན་ཌེ་སི་ཀུལ་གྱི་ད་ལྟ་ཁང་པ་གཡར་ཡས་བྱས། དེའི་སྒང་ལ་ཚོགས་ཁང་མང་པོ་ཅིག་གཡར་དགོས་རེད་ང་ཚོ། ཕྱི་ལོགས་ནས་དེ་ད་ཀལ་ཅར་ཨི་ཝེན་ཊི་ད་དེ་གའི་ཚང་མ་དོན་དག་ད་དེ་ང་ཚོ་ཨོ་པ་རེ་ཊིང་བ་ཇེ་ཊི་བྱེད་དུས་ང་ཚོའི་འབུམ་ད་ལྟ་ཡོད་པ་དེ་ཤར་རྒྱག་བཏང་ཡས་ཡིན་དེ་ཤར་རྒྱག་ཡོད་མ་རེད། ད་ག་རེ་ཞུ་ཡས་ཡིན་ལབ་ན་ང་ཚོ་ད་ས་ཡ་གཅིག་དང་ཕྱེད་ཀའི་གི་ཁང་པ་ཅིག་ཉོས་པ་ཡིན་ན། ང་རང་ཚོའི་གི་འབུམ་གསུམ་ཅིག་སྔོན་ལ་བཏང་། དེ་ནས་འབུམ་གསུམ་ཅིག་ད་ད་ལྟ་ཁ་སང་དེ་སྔོན་ལ་ཅིག་མང་པོ་ཞུས་སོང་ཨ། ཁོང་ཚོའི་གི་རི་ཨིམ་བར་སི་བལ་མ་གཏོགས་ཀྱི་ཤར་རྒྱག་དངུལ་རག་ཡ་ཨེ་འདྲ་ཡོད་མ་རེད། དེ་ཡིན་དུས་ཀ་ནས་འབུམ་གསུམ་ཅིག་བཏང་། ད་དེ་ནས་འབུམ་གསུམ་ཅིག་ལེན། དེ་ནས་ཡང་ག་ལེ་ག་ལེ་ཡར་རྒྱས་བཏང་བྱེད་དུས་ཀ་ནས་ད་ས་ཡ་གཅིག་དང་ཕྱེད་ཀ་ཅིག་བེང་ནས་བུ་ལོན་གཡར་བ་ཡིན་ན། ད་སྐྱེད་ཀ་བརྒྱ་ཆ་6་བརྩིས་པ་ཡིན་ནའི་གི་ཟླ་བ་ལ་སྒོར་མོ་ཁྲི་གཅིག་འགྲོ་གི་འདུག་བ། དེ་འགྲོ་དུས་ཀ་ནས་ད་འདི་ག་འདྲས་ཅིག་ང་ཚོ་ཁང་པ་ཉོ་བ་ཙམ་གྱིས་མིན་པ་བྱས། ཁང་པ་ཉོས་ནས་ལོ་ཨེཊ་ལིསྚ་ལོ་ལྔ། ཉུང་མཐའ་ལ་ལོ་ལྔ་རིང་ག་ལ་ང་རང་ཚོ་ཡང་འགོ་ནས་བུ་ལོན་གཡར་མ་དགོས་བྱས། ཡང་འགོ་ནས་དེ་བྱེད་མ་དགོས་བྱས་ནས་དེའི་བསམ་བློ་ཅིག་བཏང་དགོས་རེད། ང་ཚོའི་གི་ད་ལྟ་དེ་པི་ལེ་ཇི་ལབ་ན་ད་ངས་གི་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་རེད་བ། དེ་ཡི་ད་ལྟ་ང་ཚོ་རྒྱུན་ལས་ཀྱི་མ་སྦྱངས་སྔོན་ནས་ཁོང་ཚོ་ད་ལྟ་དེ་སྔའི་རྒྱུན་ལས་དེ་དང་ཧའོ་སིང་ཀོ་མི་ཊི་ཁོང་ཚོ་གི་ཁོང་ཚོས་གྲོས་བསྡུར་བྱས་བཞག་པ་ཅིག་རེད་ཤག་ང་ཚོའི་གི་ད་དེ་ང་ཚོས་ག་རེ་བྱ་དགོས་ལབ་ན་ད་དེ་ལག་ལེན་ག་འདྲས་བཏང་དགོས་འདུག་དེ་ཆགས་བསྡད་ཡོད་རེད། དེའི་སྒང་ལ་ད་ད་ལྟ་ཁྲིམས་འཆར་བཏང་དུས་ད་དེ་ལག་ལེན་བསྟར་ཡ་དེ་ག་ནས་མགྱོགས་ག་ཆགས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་རེད་ལབ་ན་ད་ང་ཚོའི་གི་བུ་ལོན་གཡར་བ་གཡར་ག་འགྲོ་བ་ཡིན་ནའི་གི་དེ་ང་ཚོའི་གི་པི་ལེ་ཇི་དེ་མེད་པ་ཡིན་ན་བུ་ལོན་གཡར་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཤག་ད་དངུལ་ཁང་ནས་རེད་བ། ཨ་ནི་དེ་བྱེད་དུས་ཀ་ནས་ད་དེ་ག་རེ་རེད་འདུག་ལབ་ན་པི་ལེ་ཇི་དེ་ད་ལོ་ཟླ་བ་རེ་ལ་སྒོར་མོ་100་100་ནང་མི་གཅིག་ནས་ལོ་གཉིས་རིང་ག་ད་དེ་བྱེད་དུས་ཀ་ནས་ནང་མི་གཅིག་ནས་2400་ཅིག་ཆགས་ཀྱི་ཡོད་རེད། ད་དེ་ལམ་སང་ཅིག་འགྲོ་ནས་བྱེད་པ་ཡིན་ནའི་རེད། ཟླ་བ་ལ་ད་གནང་བ་ཡིན་ནའི་དེ་ཁྱད་པར་ཅིག་ཡོད་མ་རེད། ད་དེ་ཡོད་པ་ཡིན་ན་ང་ཚོ་ང་རང་ཚོ་སྤོབས་པ་ཐོག་ནས་རེད་བ། སྔོན་ལ་ང་རང་ཚོ་དངུལ་ ཏིས་ཅིག་མར་down payment ལ་རྒྱག་ཡ་ཡོད་པ་བྱས། དེའི་སྒང་ལ་ཡང་reimbursement ད་ལྟ་དེ་ཁྲིམས་འཆར་གྱི་ཐོག་ནས་ང་ཚོ་ལ་grant རག་རྒྱུ་དེ་གི་ཚུར་རག་ཡ་ཡོད་པ་བྱས། དེ་གའི་ཚང་མ་ཡོད་དུས་ཀ་ནི་ད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དེ་ཡོད་ན་ང་ཚོ་དངུལ་ད་ཡག་པོ་ཆགས་ནས་ང་རང་ཚོ་bank ནས་བུ་ལོན་གཡར་ཡ་ལ་སྤོབས་པ་ཅིག་སྐྱེ་གི་རེད་ཤག་ཨ་ནི་དེ་ཡོད་པ་ཡིན་ན་ང་ཚོ་དངོས་གནས་ཁང་པ་ཅིག་property search འདྲ་བོ་བྱས་ཡིན་ནའི་ཀྱེ་དེ་གམ་ས་ཡ་གཅིག་དང་ཕྱེད་ཀ་གི་ང་རང་ཚོ་དེ་བུ་ལོན་ད་ཁང་པ་དེ་གམ་གི་གོང་དེ་གམ་གི་ཉོ་ཐུབ་ས་རེད་ཞུ་ཡིན། ད་དེ་community center ཅིག་ཡོད་ན་དེ་བསྡད་དེ་རོ། དེ་གལ་ཆེན་པོ་ཞེ་པོ་ཆགས་དུས་ཀ་ནས་ང་ཚོའི་གི་pledge དེ་ད་form ཅིག་ནང་ལ་བཀྲམ་གི་རེད། ཨ་ནི་ད་ལྟ་ནང་མི་ཚང་མ་ལ་བཀྲམ་གི་རེད། དེ་virtually བཀྲམ་གི་རེད། Online བཀྲམ་གི་རེད། ཨ་ནི་དེ་མཉམ་དུ་ད་དེ་video དེ་གཟིགས་ན་ཨ་ནི་དེ་ད་མཁྱེན་གི་རེད་བ། ཨོ་དེ་ང་དངོས་གནས་ད་ང་ཚོའི་གི་ཚོགས་མི་མང་པོ་ཅིག་གིས་འདི་གལ་ཆེན་པོ་སྐུ་ལས་མང་པོ་ཅིག་ད་ལོ་མང་པོ་ཅིག་སྐུ་ལས་རྒྱག་རྒྱུ་གི་འདི་རེད་འདུག་ད་ད་ལྟ་དུས་ཚོད་དེ་ལ་ང་ཚོ་ད་ང་ཚོ་མ་སོང་ན་last mile འདྲ་བོ་ཅིག་ཆགས་བསྡད་ཡོད་ད། འོན་ཏེ་ད་འདི་བྱེད་ཐུབ་ན་ཨ་ནི་ད་ལྟ་ལོ་གཅིག་ལོ་གཉིས་ནང་ལ་ཨ་ནི་ང་ཚོ་སྒོ་འབྱེད་བྱེད་ཡས་ཀྱི་ད་ང་ཚོ་གི་འདི་རེ་བ་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད། ཨོ་ད་ག་རང་རེད། ཨོ། ད་ད་ལྟ་རོ་ད་ལྟ་བར་དུ་ད་ཕྱག་ལས་མང་པོ་ཅིག་གནང་བཞུགས་འདུག་ག་ད་ད་རིང་འདི་ང་ཚོས་ད་culmination འདྲ་བོ་ཆགས་བསྡད་འདུག་བ། ད་དངོས་གནས་དངུལ་ག་ལ་གང་འཚམ་ཅིག་ཡོད་དུས་རྒྱུ་ཅིག་ལ་ཁྲིམས་འཆར་དེ་pass བྱེད་རྒྱུ་ཅིག་ད་last mile ཆགས་འདུག་ག་ནི་ད་ངེད་ཀྱི་འབོད་སྐུལ་ཞུ་ཡས་ཡིན་ར། ད་ལྟ་ཚོགས་མི་ཚང་མ་ནང་ལོགས་ལ་ཨ་ནི་ང་ཚོ་ལ་ད་རྒྱབ་སྐྱོར་གནང་རོགས་གྱིས། རྒྱབ་སྐྱོར་དེ་ད་ད་ལྟ་དཔལ་འབྱོར་རྒྱབ་སྐྱོར་དེ་གལ་ཆེ་ཤོས་དེ་རེད་ཤག་ད་ལྟ། ད་ང་ཚོའི་pledge འདི་རེད་བ། ད་གཅིག་བྱེད་དུས་ཨོ་2400ལབ་དུས་མང་པོ་ཅིག་ཆགས་ཀྱི་ཡོད་རེད་དེ། གཅིག་བྱེད་དུས་ཨོ་ཟླ་བ་གཅིག་ལ་སྒོར་མོ་100། འདི་ཡང་དངོས་གནས་dinner གཅིག་གི་འགྲོ་སོང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཕྱི་ལོགས་ལ་འགྲོ་བ་ཡིན་ན། དེ་ཅིག་ད་བསམ་བློ་བཏང་གནང་ནི་རེད་བ། ཨ་ནི་ང་ཚོ་ལ་ད་འདི་ག་རེ་ཁྱད་པར་འགྲོ་གི་འདུག་ལབ་ན། ང་ཚོའི་གི་member གི་ཨ་ནི་pledge ཡོད་ད་ལབ་དུས་ཀ་ནི་ད་དངོས་གནས་bank ལ་འགྲོ་དུས་ཀ་ནི་ང་ཚོ་བུ་ལོན་གཡར་ཡ་གི་བེད་ཁོ་ར་ད་འདི་ཁྱད་པར་ཞེ་པོ་འགྲོ་གི་འདུག་ཁོང་ཚོའི་གི་ཁོ་རང་ཚོའི་གི་member གི་ག་ལབ་ན་བསམ་བློ་ཡག་པོ་བཏང་ན་ད་ང་ཚོའི་གི་ཚོགས་པ་འདྲ་བོ་ན་ཡོང་འབབ་ཡོད་མ་རེད། Income ཡོད་མ་རེད། ད་དངུལ་རག་བསྡད་རྒྱུ་དེ་དངུལ་རྡོག་རྡོག་ཅིག་ད་ཡོད་རེད་དེ། ཡིན་ནའི་ཡོང་འབབ་མེད་དུས་བུ་ལོན་གཡར་ཡ་དཔེ་ཁག་པོ་ཆགས་ཀྱི་འདུག་ད་བྱས་ཙང་ངེད་ཀྱི་ད་ང་རང་གི་འབོད་སྐུལ་ཞུ་ཡས་དེར་ད་ང་ཚོ་རྒྱུན་ལས་ཚང་མའི་གི་ཚབ་ཞུས་ནས་རེད་བ། ད་དེ་pledge དེ་གནང་རོགས་གནང་། ད་དེ་pledge དེ་ཡོད་ན་ཨ་ནི་ང་ཚོ་community center ཉོ་བ་མ་ཟད་ཀྱི་ལོ་གསུམ་བཞིའི་རིང་ག་ལ་ཨ་ནི་འདི་དངོས་གནས་ད་foundation འདྲ་བོ་ཡག་པོ་ཅིག་ཡོང་བའི་བྱས། ད་དེ་ནས་རིམ་པས་རིམ་པས་ཀྱི་ད་ངེད་ཀྱི་རྒྱུན་ལས་དང་ཚོགས་མི་ཚང་མས་ཀྱི་ང་ཚོ་ཅིག་འགྱུར་བ་ཅིག་བཏང་སྡོད་དུས་ཀ་ནས་ཡང་ཁོང་ཚོས་བསམ་བློ་བཏང་གི་རེད་བ། ཨོ་fundraising དེ་ལས་མང་ང་བྱེད་དགོས་འདུག་ཡར་རྒྱས་བཏང་། ད་དེ་གཞི་ཅིག་ཆགས་དུས་ཀ་ནས་དེ་གལ་ཆེན་པོ་མཐོང་འདུག་ད་ང་རང་ལ་ཚང་མས་ཡིད་ཆེས་ཡོད་རེད་བ། རྒྱུན་ལས་གཞན་པ་ཅིག་སླེབས་དུས་དེའི་མཉམ་དུ་ཡང་ཚང་མ་གཅིག་སྒང་ལ་གཅིག་addition བྱས་ནས་ལས་ཡ་བྱས་ནས་ཡག་པོ་ཆགས་ཡ་གི། ད་འདི་ང་ཡིད་ཆེས་ཡོད། ད་ད་ལྟ་འདི་ད་ང་ཚོ་འདི་གོམ་པ་འདི་རྒྱག་དགོས་འདུག་དེ་རྗེས་ལ་ང་ཚོའི་གི་གཞི་རྟེན་འདི་རེད་བ། ད་ལོ་གསུམ་བཞི་རིང་ག་ལ་ད་དཔལ་འབྱོར་སེམས་ཁྲལ་མེད་པ་བྱས། དེ་ནས་ཨ་ནི་རིམ་པས་རིམ་པས་ཀྱི་ཨ་ནི་ཡང་grant ཞུ་ཡས་དང་ཡང་རིམ་པས་རིམ་པས་ཀྱི་ང་ཚོ་དངུལ་གྱི་fundraising བྱེད་ཡས་དང་ཨ་ནི་ཡང་rental བཏང་ཡས་དང་དེ་འདྲས་ཀྱི་བསམ་བློ་འདྲ་མ་འདྲ་ཅིག་ད་ང་ཚོ་བཏང་ནས་དེའི་སྒང་ལ་ད་གོམ་པ་རྒྱག་ཐུབ་རོགས། དེ་གི་ད་ང་ཚོ་དེ་འབོད་སྐུལ་དེ་ཞུ་ཡས་ཡིན།